ཡོད་རེད། རྟོག་པས་བཞག་པ་ཙམ་ཡང་ཆོས་ཐམས་ཅད་རྟོག་པས་བཞག་ཙམ་མ་རེད། རང་རང་རྟོག་པས་བཞག་ཙམ་མ་ཟེར་རྒྱུ་ར་གྲུབ་པ་རེད་དོ། གདགས་གཞི་ཚད་མ་ཟེར་དེ་ལྟ་བུ་ར། རྟོག་པས་མཐོང་གོ་ཉིད་ཆོས་གདགས་གཞི་ཚད་མ་རེད་ཟེར་བཞག་བཞག་དེ་གང་ཡང་མ་རྟོག་པས་ཐམས་ཅད་བཟོ་ཡ་མེད་ཟེར་དེ་ཁྱོད་རང་དེ་རེད་དགོངས་པ་རེད་མེད་ལབ་ར། ངས་རྡོག་རྡོག་ཁ་ལ་གདགས་གཞི་ཚད་མ་སེང་གེ་ལ་སེང་གེ་གདགས་གཞི་དང་ཕུང་པོ་གཟུགས་ཕུང་ལ་སེང་གེ་ཟེར་བཏགས་བཞག་དེ་སེང་གེ་ཆགས་དགོས། ཆུ་ཡི་ཕུང་པོ་ལ་སེང་གེ་ཟེར་བཏགས་བཞག་དེ་ཆགས་མི་འདུག་བྱས་ཙང་གདགས་གཞི་ཚད་མ་དེ་སེང་གེའི་ཕུང་པོ་དེ་ ཕ་ཆོས་དང་པོ་དེ་བསམ་དགོས་རེད་ཟེར། ཕ་ཆོས་སེང་གེའི་ཕུང་པོ་ཟེར་དང་པོ་ནས་གྲགས་པའི་ཆོས་ཁས་མེད་རེད། སྲོག་ཆགས་ཆེན་པོ་ཅིག་ར་བ་ཅན་ར་བ་བ་དེ་ཅིག་ཆེན་པོ་ཅིག་ཡོད་རེད། ད་དེ་ལ་སེང་གེ་གི་ཕུང་པོ་རེད་ཟེར་སུ་གཅིག་གི་ཧ་ངོས་འཛིན་ཟེར་ཡོང་མ་རེད། མེད་ཡིན་ཚ་ལ་དང་པོ་འདི་སེང་གེ་རེད་ཟེར་གྲུབ་དོན་ཡོད་མ་རེད། ད་སེང་གེའི་ཕུང་པོ་ལ་དེ་ནི་སེང་གེ་ཟེར་འཇིག་རྟེན་ལ་བཏགས་ཡོད་ཚད་མས་གྲུབ་པ་ཙམ་མ་འཇིག་རྟེན་ཐ་སྙད་པའི་ཚད་མ་མེད་པ་ཚད་མས་གནོད་པ་མེད་པ་ཐ་སྙད་ལ་གྲགས་པ་ལྟར་དུ་ཁས་ལེན་ཐུབ་དགོས་རེད། དེའི་གདགས་གཞི་དེ་གདགས་གཞི་ཚད་མ་ཡིན་པའི་རྟགས་རེད། གལ་སྲིད་ཆུ་ཡི་ཕུང་པོ་ལ་སེང་གེ་ཟེར་བཏགས་ན་སེང་གེ་ཆགས་མི་འདུག་བ། དེ་ཡང་ཙང་གདགས་གཞི་ཚད་མ་ཟེར་འཇིག་རྟེན་ལ་བཏགས་པ་ལྟར་ཞབས་ཕྱི་གི་རྣམ་གཞག་དང་འཇིག་རྟེན་ལ་ཡོངས་གྲགས་ཀྱི་ཁོ་བེད་སྤྱོད་ཡོད་དེ་རེད་ཟེར་ད་དེ་རེད་དོ། བེད་སྤྱོད་ཡོད་དེ་རེད་ཟེར་དེ་རེད་དོ། མ་ཡོངས་གྲགས་ལ་ཁས་ལེན་ཐུབ་པ། ཡོངས་གྲགས་དེ་ད་ཡོངས་གྲགས་ཡོངས་སུ་གྲགས་མ་གྲགས་ཟེར་ཡ་དེ་ཡོད་འཛམ་བུ་གླིང་ལ་ཡོངས་གྲགས་ཡིན་ཁོ་ལྟ་ཡ་རེད། དཔེར་ན་ཨ་རི་ལ་ཡོངས་གྲགས་ཡིན། ཕྱི་དང་ག་འདྲ་ཡོད་རེད་ཁྱེད་རང་ཨ་རི་ལ་ཡོངས་གྲགས་ཡིན་ཁོ། ཁྱིའི་ཕུང་པོ་དེ་ལ་ར་ཁྱིའི་ཕུང་པོ་ལ་དེ་ནས་འདི་སེང་གེ་ལ་ནི་བཏགས་ན་སེང་གེ་ཆགས་ར་ནི། སེང་གེ་ཆགས་རེད་མ་རེད། ལུང་པ་གཅིག་ལ་འདི་ཁོ་རང་ཚོ་ཁྱི་ལ་སེང་གེ་གྲགས་ཡིན་ན་འདི་སེང་གེ་རོ་ཨ་ད་ཁོ་རང་དགེ་ཆོས་ལ་དགེ་ཆོས་ལ་ཡ་དགེ་བསྐོས་ཟེར་མིང་བཏགས་པ་ཡིན་ན་ཁྱོད་ལ་དགེ་བསྐོས་ཆགས་རེད་ཟེར། དཔེར་ན་དགེ་བསྐོས་ཟེར་བསྐོས་པ་ཡིན་ན་རོ། མང་མོ་འུ་ཤོག་ལོ་ནས་ཁྱོད་དགེ་བསྐོས་ཟེར་མིང་བཏགས་པ་ཡིན་ན་དགེ་ཆོས་ལ་ད་ག་རང་དགེ་བསྐོས་ཆགས་ཡོད་རེད། ཁྱོད་རང་ལ་དགེ་བསྐོས་ཀྱི་མིང་བཏགས་ནས་དགེ་བསྐོས་ཀྱི་མིང་བཏགས་དེ་རང་ཁ་རང་བཏགས་པ་ཡིན་ན་དགེ་བསྐོས་ད་ག་ཆགས་རེད། ཆགས་རེད། ང་ཚོ་ཁྱོད་དགེ་བསྐོས་བསྐོས་ཀྱང་ཆགས་རེད། ཆགས་ཆགས་ན་སོང་རེད་ཅེ། ལྟ་མཁན་དེ་ལ་ཡང་ཁ་ཟེར། ལྟ་ས་དེ་ལ་དེ་བྱ་ལྟ་ས་དེ་ལ་ཡང་ཆ་རྐྱེན་དེ་ཚང་དགོས་ལ་ལྟ་མཁན་དེ་ཡང་། མ་སེང་གེ་ཟེར་བ་ཚང་མ་དེ་ སེང་གེ་ཟེར་མིང་བཏགས་ཡ་ལ་དང་པོ་ནས་ཁོ་ཆ་རྐྱེན་དེ་འདྲས་ཚང་དགོས་རེད་ཟེར་དེ་གས་ཡོད་མ་རེད། སེང་གེ་མང་དང་སེང་གེ་མང་དང་། ཐོག་མ་ལ་སེང་གེ་གི་བདག་ཡོད་ཚང་བ་ཆ་རྐྱེན་འདི་དགོས་ཟེར་མེད་པ། དེ་ལུང་པ་དཔེར་ན་མོན་གྷོ་འདྲ་པོ་དེ་ལ་ཨ་ནི་སེང་གེ་ཟེར་ཡ་དེ་འདྲས་བཏགས་ཡིན་ན། ལུང་པ་གཞན་དག་ཨ་ཕི་རི་ཀ་དེ་ཚོ་ལ་ཁྱི་ལ་སེང་གེ་ལབ་བཏགས་ན་ཁོ་ཚོ་སེང་གེ་རེད་ལབ་སོང་། ད་ཅི་སེམས་པ་ཟེར་ ཡོང་གི་རེད་ཟེར། དཔེར་ན་ད་ཅི་རེད་བ། དཔེར་ན་ཁྱོད་རང་ད་ཁྱོད་རང་རྒན་ཁྱོད་རང་ཕ་ཡུལ་ལུང་པ་ལ་དེ་འདྲ་ཅིག་སེང་གེ་ལ་ཁྱི་ལ་ཅིག་བཏགས་ཁྱི་ལ་སེང་གེ་ལ་ཅིག་བཏགས་ལ་བེད་སྤྱོད་ཡོད་ག་ཅིག་རེད་བ། ལུང་པ་གཞན་དག་ལ་ཁས་ལེན་གི་མ་རེད། ཡང་དངོས་ཁོ་སོ་སོ་སོ་ཆ་ཚིག་གི་ཐ་སྙད་ཆ་ནི་མ་རེད། ཐ་སྙད་ ད་ཡང་ཅི་ཐ་སྙད་ང་འདི་ལ་སོ་ཏོ་ཏི་ཏི་ཏི་ཐ་སྙད་ཆ་ནི་མ་ཡིན་ན་རེད་བ། མདོ་ཚིག་གི་རྟོག་པ་དང་རྒྱུ་ཚིག་གི་དེ་ནས་སྒྲ་ཡི་གི་ཆ་ནས་མ་ཡོད་ན་རེད་བ། ད་ནི་ཕ་ཆོས་ཁོ་རང་ངོས་ནས་དེ་ནས་ཆ་རྐྱེན་འདིར་ཚང་དགོས་རེད་ཟེར་ག་གོ་སྒྲིག་བྱེད་མཁན་མེད་བ། ད་དེ་གཏོང་དུས་གར་སོང་ཟེར་བ། ང་རང་ཚོའི་རྒྱུད་ལ་